ང་ཚོ་བྷེག་ཕ་སི་ཟ་དུས་དེ་ལ་ཡ། བཀྲ་ཤིས་དེ་རིང་ཇ་འཐུང་གི་ལ་སུ་ཡ། བཀྲ་ཤིས་དེ་འདི་ལྟ་དེ་ར་ཡོད་རོ་མན་ཊིག་དོ་ཡ། ཁོ་ང་ལ་སྐད་ཆ་ཞིག་ལབ་སུ་ཡ། ང་རེ་ཀོཌ་བྱས་ཡིན་ད་འོ་དེ། ང་ལ་མགོ་ནས་ལབ་མེད། མགོ་ནས་ལབ་ད་པི་ལིས་པི་ལིས་ལབ་ད་ཡ། ད་ང་མོ་མཉམ་དུ་བསྡད་ནས་ཕྱིན་ནས་ང་རང་སུ་སུ་ད་ཤོ་ལ་ད་ནས་རེ་ཧན་ད་ནས་སུ་སུ་དིས་ཀོན་ཕི་ཌེན་སི་མང་ལས་འགྲོ་དང་དེ་དངོས་གནས་རེད་ཤག་ལེ། ད་ཁོ་དེ་མོ་དེ་ན་ལས་ད་འོ་དེ་ནས་ཤི་ང་པའི་ཚོར་སོ་ལེ། ད་མི་གཞན་པ་ཅིག་རང་ལ་བརྩེ་བ་ཤུགས་ཆེན་པོ་སྤྲད་འོ་ར་ཡ། སུ་སུ་དིས་མང་ལས་བྱེད་དང་། སུ་སུ་ལ་བརྩེ་བ་ལས་བྱེད། ང་འདི་རྗེས་མ་རྗེས་མ་ཁུ་ཁུ་སྟོན་ད་ལོ། ཁྱེད་རང་པཱ་ལགས་ཡིན་འདི་ལར་ལ་སྟོན་ད་ལོ་ལ། ཨ་ཅི་ནམ་ལ་ལེ་ཡོད། ནེ་ཤི་ད། ཨོ་ཤོར་པེན་རང་ལེན་པ་འདུག་ཁྱེད་རང་ལ། ཅི་སྤྲོད་ད། ཆུ་འདི་ད་འདི་ཁོ་ལ་ཡ་ཤོར་པེན་འདི་ནག་རེད་ཤག་འདི་སི་ཀིན་ཀ་ལར་བྱས། ཨར་མི་ཀ་ལར། འདི་གཉིས་ལེན་པ་འདུག་ཧ་ཧ་ཧ། ཨེཆ་ཨེན་ཨེམ་ལ་འདི་གསར་པ་སླེབས་འདུག་ད་ཧོམ་སི་ཊོབ་ཡ། འདི་ཡུལ་སྙིང་རྗེ་མོ་འདུག་ཀེན་ཌལ་བཞག་ས་རུ་རེད་ཤག་ལ་སྒོར་མོ་799་རེད་ཤག་སྙིང་རྗེ་དྲགས། ཝའོ། ང་ཚོ་འདི་ལ་འགྲོ་ཡ་རེད། ཁ་ལག་ཟ་འགྲོ་ཡིན། མའི་སི་ཀོ་ཝེར། པིན་བ་ལུ་ཆི་ལ་ལེ་ཡིན། བི་རི་ཡ་ནི་ཟེར་གྱི་འདུག་མ་ཊོན་བི་རི་ཡ་ནི། བི་རི་ཡ་ནི་ང་ཏེ་སི་ཊི་མེད། འདི་ཟ་ཡིན་པ་ཡ། ཉི་མ་ང་ཚོ་ཟ་ཡིན་པ་འདི། ཉི་མ་ང་ཚོ་ཐ་ལི་ཟ་ཡིན་བསམ་སོང་ཐ་ལི། ཨོ་བི་རི་ཡ་ནི། མ་ཊོན་བི་རི་ཡ་ནི། ནི་ཨོན་ལ་ཅིག་འདི་སྒོ་ཡོད་མ་ལ། སྙིང་རྗེ་མོ་འདི་ནང་རུམ་གྱི་ནང་ལོགས་ག་རེ་རེད་འདི། བཀྲ་ཤིས་ལགས་ཁྱོད་འདི་འདྲ་སྒོ་ཡོད། Good morning. ཨམ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡིན་དེ་རིང་ཡང་འགོ་ནས་ཡང་ཝིག་ཨེན་ཌི་ར་ཡ། པཱག་ལ་ཡང་གོམ་པ་ཡར་སླེབས་རང་ཚོ། ང་ཚོ་དེ་ཨ་སུ་ཝག་ལ་སླེབས་ཡོད། ཆུ་ཚོད་7་པ་རེད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངས་ཁྱེད་རང་ཚོ་ཚང་མ་ཧ་གོ་ཚར་ཡོད་རེད། ངའི་ཝི་ལོག་ག་དུས་སླེབས་ནས་གཟའ་སྤེན་པ་ལ་མ་ཤུཊ་བྱས་རང་མོ་དེ། ད་རང་ང་གཟུགས་པོ་བཀྲུས་ཡིན་ར། སྐྲ་ད་སྐམ་དགོས་ཡ་མི་འདུག་ཁ་ན་ན་ང་ཚོ་ད་རིང་ཕྱི་ལོགས་ལ་འགྲོ་ཡ་རེད། ཨ་ནི་ཕྱི་ལོགས་འགྲོ་ར་སྐྲ་ཁོ་ར་ཁོ་ར་སྐམ་འགྲོ་རེད་ཡ། ཉི་མ་ཡོད་ཚོ་ཉི་མ་ཡོད་ཚོ་ད་ལྟ་ནང་ལ་བསྡད་དེ་ལ་སྐྲ་སྐམ་ཚར་འདུག་ར། ཨ་ནི་ད་རིང་ང་ཚོ་ཕྱི་ལོགས་ལ་ཁ་ཆག་འགྲོ་ཡ་ཡིན་ལབ་ན་ཡ་ལཱཇ་པ་ན་གར་ན་འགྲོ་ཡ་ཡིན། ང་ཚོ་ལཱཇ་པ་ན་གར་ལ་ཁ་ཆག་ལབ་ན་ང་ཁ་སང་སྔོན་མ་ནས་རང་ཚོ་དེ་མཐོང་ཡོད་རེད། ཀར་ཊན་དཀར་པོ་ཞིག་སྒར་འདུག་ཡ། ཀར་ཊན་དཀར་པོ་དེ་ག་ས་ད་ང་གཅིག་རང་སྒར་དེ་ར་ནི་དེ་བརྗེ་ལེན་ལོ་གོ་འདུག་ཡ། བརྗེ་ལེན་ཅིག་ཉོ་དགོས་བསམ་སོང་། རུམ་ཚང་མ་ལ་ད་ད་ལྟ་ཉོ་ཡ་མེད་ར། ཧོལ་དེ་གཙུག་ཏོ་ལ་ཉོ་ཡ་ཡིན། སྒོ་རེ་ཅིག་དགོས་འདུག་ར། ནི་སྒོ་རེ་སྒར་ན་དེ་སྒེའུ་ཁུང་དེ་ལ་རིང་ཐུབ་འདུག་སྒེའུ་ཁུང་ནོར་མལ་ག་ཅིག་དེ་སྒར་ན་ནི་ཆུང་ཐུབ་འདུག་ར། ནི་འདི་ད་ཐང་ང་ཚོ་ཁ་ཆེ་ལ་ན་ཁ་ཆེ་སྔོན་མ་འགྲོ་རེད། ད་སྒོ་རེ་ཉོས་བྱས་ས་ནི་སྒོ་རེ་དེ་ཨོལ་ཊར་བྱེད་ཐུབ། ཨ་ནི་ང་ཚོ་དེ་ལ་སྒེའུ་ཁུང་དེ་ལ་གསུམ་དགོས་འདུག་ར། ཀར་ཊན་གསུམ་ཧུ་དེ་ཉོ་བ་དྲན་ཡིན། ཨ་ནི་ཞོར་དེ་ལ་ལྟ་བ་ནི་བེཌ་ཤིཊ་ད་ངས་ལྔ་ཚན་ཡོད་ཨེ་མ་ཛོན་ལ། འོ་འདི་ཁ་སང་སྔོན་མ་ངས་ཀྱི་འདི་ཉོས་ས་བེག་ཕིཊ་ག་ཞིག་ཉོས་ས། འོ་འདི་རང་ཅག་ཉོས་ཀ་ལར་གཞན་པ་ཅིག་ཉོས་ར། ཨ་ནི་ཡག་པོ་དེ་འདྲ་རག་ན་ང་ཉོ་ཡ་ཡིན། དེ་སྔོན་ཕྱིན་ན་ཕྱི་ལོགས་འགྲོ་ཡ་ད་ཉུང་པོ་འདུག་ར། ཉི་མ་ཡོད་ཚོ་འདུག་ར། ཡིན་ནའི་པར་ད་འདི་ད་དགོས་འདུག་ཡ། ཨ་ནི་ད་རིང་ཧབ་ཏ་འདི་ལ་མ་འགྲོ་ན་མི་འདུག་ཡ། ནེག་སི་ཝིག་འདི་ལ་ང་ཚོ་གཅིག་ཕྱིན་ན་གུང་སེང་རག་མ་རེད། གཅིག་ཕྱིན་ན་ང་ཚོ་རག་མ་རེད་ཡ། ནང་འདི་ད་རིང་ཧབ་ཏ་འདི་ལ་འགྲོ་ཡ་ཡིན། ཨ་ནི་གཅིག་ཕྱིན་ན་ཡང་ང་ཚོ་བཀྲ་ཤིས་ལགས་ང་རང་གཉིས་འདི་བཟོས་ར་ཁ་ར། ཀོན་ཊེན་ཊི་ཅིག་བཟོས་འོ་བསམ་ས་ཉི་མ་ཡོང་འོ་འགྲོ་སྲིད། ཨ་ནི་ང་ཁོ་ལ་ལབ་དེ་ཡིན་པ། ང་གཉིས་བི་ཌིའོ་ཅིག་བཟོས་འོ་བཟོས་འོ་ལ། ཨ་ནི་ད་རིང་ཧོ་བཟོས་འོ་ལ་ཟེར་ར། བཀྲ་ཤིས་ལགས་ཨ་ནི་ཁྱེད་རང་ག་རེ་ལབ་ནི་བཟོས་འོ་ལ་སོང་། ང་རང་ང་བསམ་བློ་བཏང་ནས་ད་ང་གཉིས་ག་བི་ཌིའོ་ག་རེ་བཟོས་འོ་རང་ཚོ་ལ་དེ་ཨེན་ཊར་ཊེན་སྟོན་བྱེད་དུ་ཡ། ཨ་ནི་ཁ་ལ་ན་རྟག་པར་ནང་ལ་གཙང་མ་བཟོ་དུས་ཡོད། ཁ་ལག་བཟོ་དུས་ཡོད། ཁ་ལག་ཟ་དུས་ཡོད། ཁྱེད་རང་ཚོ་ལ་ཡང་བོར་བྱས་ན་ས་རང་འདི། ཨ་ནི་ད་འོ་ར་བསམ་བློ་ཞིག་བཏང་གོ། བི་ཌིའོ་ག་རེ་བཟོས་འོ་དོ་མི་འདུག་ཨ་ནི་ངས་རང་ཚོ་ལ་བི་ཌིའོ་ཅིག་བཟོས་ནས་སྟོན་གོ། ཨ་ནི་འོ་ང་རང་ཚོ་ལ་འདི་ཅིག་ག་ལ་ཡིན་ལ་ན་མི་འདུག་ བི་ཌིའོ་འདི་ངས་རང་ཚོ་ལ་བཟོ་དགོས་ལབ་ས། བི་ཌིའོ་བཟོ་དགོས་ལབ་ས་ཡང་མུཌ་ལ་ཕོ་ཡོད་རེད། ད་ཡང་བཀྲ་ཤིས་ལགས་ད་ལྟ་བཟོས་ཡིན། ད་ལྟ་བཟོས་ག་ལ་ར་ཧོ་བཟོས་བཟོས་ལབ་ར། རྗེས་ནས་ཡང་ག་དུས་ཏོ་ང་ཉུག་པོ་ད་ལབ་ར། ད་ཡང་ད་ལྟ་ང་ཚོ་ལ་ཤུར་ནང་ལ་འགྲོ་ར་ཉི་མ་ཡོད་ཚ་བོ་ར། ཨ་ནི་ཨེག་ཛོ་སི་ཊན་མི་ར་མ་ཡང་བི་ཌིའོ་བཟོས་མེད་ལབ་རོ་དེ། ཨ་ནི་གལ་སྲིད་བཀྲ་ཤིས་ལགས་ཀྱིས་བཟོ་དགོས་ལབ་ན་ནི་ང་རང་གིས་བི་ཌིའོ་ཅིག་བཟོ་ར། ཨ་ནི་གལ་སྲིད་བཀྲ་ཤིས་ལགས་ཀྱིས་བཟོས་མེད་ལབ་ན་ང་རང་རང་ཚོ་ལ་ཅིག་ཀོན་ཊེན་ཊི་ཅིག་སྟོན་འོ་ག་རེ་ནས་ང་ཧོལ་ཉི་མ་ནི་ཨོར་གེ་ནིག་ནི་ང་དུག་ལོག་ཁ་ཤས་ཉོས་ར། ཨ་ནི་འོ་དེ་ངས་རང་ཚོ་ལ་ཧོལ་སྟོན་གོ། གལ་སྲིད་ཀོན་ཊེན་ཊི་གཞན་པ་གང་མ་རག་ན་ཡ་རང་ཚོ་ལ་ཁ་ཅིག་ལབ་ན་ང་འདི་གེབ་བཞག་ཡིན་གྲུང་མི་འདུག་ཡ། འོ་དེ་ཧབ་ཏ་ལ་ཨེཊ་ལིསི་བི་ཌིའོ་གཅིག་གཉིས་ལྟར་བླུ་ཐུབ་བྱེད་ཀྱི་ཡོད་ར། ང་རང་ག་ཐུབ་ཐུབ་ཊ་རའི་བྱེད་ཀྱི་ཡོད། ཨ་ནི་བཀྲ་ཤིས་ལགས་ཉ་མ་ཡོད་ཚེ་དེ་ག་ཚེ་དེ། ཚེ་ནི་ང་འགྲོ་ཡིན་ད་ཁྱོད་རང་སྒུག་དེ། ཨ་ཚ་སེ། བཀྲ་ཤིས་ལགས། ད་ག་རེ་བཀྲ་ཤིས། ཅི་ན། བཀྲ་ཤིས་ལགས་ནི་ད་ནང་རང་ལ་ཡིན་པ་ཡང་བི་ཌིའོ་བཟོ་གི་ལ་ཡིན་པ། ཟེར་རང་ཉིད་བི་ཌིའོ་ཚུར་ལེན་ར། ཨོ་ཁེ་ཌན། ང་ཚོ་ལ་ཤི་མ་ནང་སླེབས་སོང་ད། ར། ཉི་མ་ཡོད་ཚོད། ད་ང་ཚོ་ནམ་རྒྱུན་ལྕགས་རྟ་ཞིག་ཉོ་གོ་ར་ཡ། ཤཱཀྱ་ཚོང་ཁང་འོ་དེ་ནང་འཛུལ་ཡིན། གཞན་པ་གཡས་གཡོན་ལ་ལྟ་ཡ་མི་འདུག་ཉི་མ་ཡོད་ཚོད་འདུག་ལ་ཤི་མ་ནང་སླེབས་སོང་། ད་རིང་ད་ལྟ་ཞེ་དྲག་ཀྲའུཌ་མི་འདུག་ཧེ་ལ་ན། ཆུ་ཚོད་12་ཟེར་ད་འོ་དེ་ཡིན། འདི་རེད་དེ། འདི་ནང་འཛུལ་རོགས་ཚོ། འདི་རེད་འདི་རེད། ཧོལ་སེལ་པ་རའིས་ལབ་འདུག་ར་ཡ། གོང་ནི་ཆེ་ཞིག་འདུག་ཧོ་ཡ། इसलिए मैं लाया हूँ। अच्छा। कलर खत्म है पिंक का। འདི་ཀ་ལར་པིང་འདི་ལ་ངའི་བེཌ་ཤིཊ་པིང་ར་འོ་དེ། डिजाइन सुंदर है, simple and colour भी अच्छा है। साथ में है ना ये पूरा? ཨོ་ཉི་མ་ཚ་དྲགས། བཀྲ་ཤིས་ལགས་ང་ལ་གཅིག་ཉོས་སོང་ཀོར་སེཊ་ཡ། ངས་རང་ཚོར་སྟོན་འོ་ནང་ལེན་ན་ཡ་སྙིང་རྗེ་དྲགས་ཉོས། ད་ནང་ཚོ་སྐོར་ཡ་སྒེར་མ་སྒེར་ཕྱིན་དོ་ཁང་འདི་རང་ཅག་ལྟས་ར་ནི་ཁོ་ཡི་ཨོར་ཌར་ཕྱིན་ཤའོ་ལ་ས། ཨ་ནི་འོ་འདི་སྒུག་དུ་ཡོད། པར་ད་ཡོད་རིང་པོ་དང་9་ཕིཊ་ག་ཅིག་ཡ། ང་ཚོ་ལ་6-7་ཙམ་དགོས་དོ་དེ། བཀྲ་ཤིས་ལགས་ཉི་མ་ཡོད་ཚོད་ར། བཀྲ་ཤིས་ལགས་ང་ལ་ཀོར་སེཊ་རིང་པོ་ཞིག་ཡོད། གའི་སི་ད་ང་ཚོ་ནང་ལ་སླེབས་ཡིན་ར། ངེད་ཀྱི་པར་ད་འདི་ཉོས་ཡིན། དེ་པར་ད་འདི་ཉོས་ཡིན་ར། ཀ་ལར་ཁ་ཡིན་ན་ཧང་མ་སྟ། ངའི་བེཌ་ཤིཊ་ཀ་ལར་པིང་ཞིག་ཡིན་ར། འོ་དེ་ད་དེ་མེ་ཅིང་བྱས་བྱེད་དུ་ཉོས་དེ་འགྲོ་ཞིག་རེད་ད། ཧང་མ་སྟ་ར། ནག་འགྲོ་ཐུང་དེ་ནི་ཧང་མ་སྟ་ངེད་རང་ཚོ་ལ་སྒར་ནི། དེ་ལ་སྒར་ནི་སྟོན་གོ། ད་ང་ཚོ་རུམ་ལ་སླེབས་སོང་། དེ་ཚ་བ་འདུག་ཡ། ད་རིང་ང་ཚོ་མེད་ཀྱི། འདི་བཟོས་ས་ཧ་ར། པ་རང་ཊ་བཟོས་ས་ར་ང་འདི་ཚ་བོ་བཟོས་དུས། པ་རང་ཊ་འདི་ཚ་བོ་བཟོས་དུས་ར་བཀྲ་ཤིས་ལགས་གྲོགས་ཏོ་ལ་སོང་། ནི་འདི་མཉམ། པ་རང་ཊ་མཉམ་དུ་ཀར་ཟ་ཡིན། ཀར་གྲང་མོ་གྲང་མོ་རེད་ཡ། ཕི་རིཇ་ནས་བཏོན་རེད་གྲང་མོ་གྲང་མོ། ཨ་ལུ་པ་རང་ཊ་རེད་ཡ། ཨ་ལུ་པ་རང་ཊ་བཟོས་ས་ར་ད་རིང་ཨ་ནི་འདི་མཉམ་དུ་ཀར་ཟ་ཡིན། ང་ད་ཇེན་ཟ་ཡིན་ཡ། འདི་བཀྲ་ཤིས་ལགས་གྲོགས་ཏོ་ལ་ས་ང་འདི་ཇེན་ཟ་ཡིན། Foot massage.